བཀྲ་ཤིས་བདེ་ལེགས། ངས་གཞན་པ་གཅིག་ག་རེ་ཞུ་ཡིན་ཟེར་ན། ང་ཚོ་ནག་ཆུ་ཚོ་གཅིག་ནམ་རྒྱུན་དེ་ཁ་ཕྱེ་དགོས་ཡོད་ར། དེ་དུས་ཁ་ཕྱེ། དེ་ནས་དེ་གི་ནང་ལོགས་ལ་ཡིག་ཆ་འཚོལ་གྱི་ཡོད་ར། ད་ཡིག་ཆ་མང་པོ་ཡོད་དུས་ཙམ་པ་ཁོ་གིས་སྐོར་ར་འཁོར་གི་མ་རེད། ཁོ་རང་ལ་ཚད་གཞི་ཕལ་ཆེར་ཁོ་གི་རྒྱབ་ལོགས་ཀྱི་ཚད་གཞི་དེ་200་དང་ག་ཚོད་ཅིག་རེད། དེ་ཡིག་ཆ་མང་པོ་ཡོད་དུས་ཙམ་པ་ཁོ་སྐོར་ར་མ་འཁོར་དུས་ཙམ་པ་ནི་ཁྱེད་རང་ལ་ཐབས་ཤེས་ཅིག་ག་རེ་ཡོད་ན་ཐབས་ཤེས་ཡོད་རེད་པས་ཟེར་ན་ཐབས་ཤེས་ཡོད་རེད། ཁོ་གི་རྒྱབ་ལོགས་ཀྱི་ཀླད་པ་གི་ཆེ་ཆུང་ཙམ་མ་སོང་ན་ཆེ་རུ་བཏང་ཡོད་རེད་བ། འོ་དེ་ག་འདྲ་བཏང་ཡོད་རེད་ཟེར་ན་དེ་སྒོ་བརྒྱབ་རེད་བ། དེ་ནི་ད་ལྟ་གི་ངས་དེ་སྒོ་བརྒྱབ་བཞག་གོ་ར། དེ་ནི་ནམ་རྒྱུན་ཁྱེད་རང་གི་ཌོག་ཕེ་ཅིག་ནམ་རྒྱུན་ཡོད་ས་ཅིག་ཡོད་བ། དེ་ཁ་ཕྱེ་རེད་བ། དེ་ནི་འདི་ཁ་ཕྱེ། དེ་ནི་འདི་གི་ནང་ལོགས་ལ་MISC ཟེར་ཡ་ཅིག་འདུག་བ། དེ་འོ་དེ་ཁ་ཕྱེ། དེ་གི་ནང་ལོགས་ལ་ཨ་ནི་ཌོག་ཕེ་ཅར་256 512 768ཟེར་ཡ་ཅིག་འདུག་འོ་དེ་ཁོ་གི་ཀླད་པ་གི་ཆེ་ཆུང་གི་ཚད་དེ་ལབ་དགོས་རེད། དེ་ཆེ་ཆུང་གི་ཚད་དེ་ཁྱེད་རང་དེ་ཆུང་དྲགས་ནས་སྐོར་ར་བརྒྱབ་ནས་འགྲོ་གི་མི་འདུག་ན་ཨ་ནི་དེ་འདྲ་འདྲ་བོ་ཅིག་ལེན་བཞག་ན་འགྲིག་གི་རེད། དཔེ་ཆ་བཞག་ན་ངས་ནམ་རྒྱུན་འདི་བེད་སྤྱོད་བཏང་གི་ཡོད་ར། དེ་ཡག་པོ་འདུག་ག་ཅི་འདི་དགའ་རོགས་ཆེན་པོ་འདུག་ཨ་ནི་འདི་ཁྱེད་རང་ག་རེ་བྱེད་དགོས་རེད་ཟེར་ན་འདི་ཙི་ཙི་གི་གཡས་པ་དེ་ནས། དེ་ནས་གཡས་པ་དེ་ནས་ཚར་བའི་རྗེས་ལ་ཁོ་པི་ཟེར་ཡ་ཅིག་ཡོད་རེད། དེ་འདུག་ཨ། འདི་ནས། དེ་ནས་ཁྱེད་རང་རང་འཇགས་འདིའི་སྒང་ལ་ནས། དེ་ནས་ད་གིན་གྱི་ཉར་རྒྱུ་དེ་འདིའི་སྒང་ལ་བཞག་དེ་ནས་འདིའི་སྒང་ལ་ཕེ་སི་ཊི་ཟེར་ཅིག་འདུག་ཨ། འདི་འདུག་ཨ། འདི་ནས། དེ་ནས་ད་གིན་དེ་འདི་ལས་སོང་ཨ། ད་ཕར་ཕྱོགས་ཀྱི་ནང་ལོགས་ནས་ཁ་ཕྱེ་ནས་ཕྱེ་ཐུབ་ཀྱི་མ་རེད། ཡིན་གཅིག་མིན་གཅིག་འདི་བཞག་དགོས་ཀྱི་ཡོད། དེ་བཞག་ཚར་བའི་རྗེས་ལ་ཨ་ནི་འདིའི་སྒང་ལ་ཐེངས་མ་གཅིག་ནས། འོ་འདུག་སེ་བྱས་ནས་ནི་འདི་ཀླད་པ་ཤུགས་ཆེ་ཞིག་ཡོད་ར། འོང་འདི་རེད། དེ་ནི་འདི་ཁྱེད་རང་གི་འཚོལ་བ་ཡིན་ན་ཡང་འགག་འགྲོ་ཡ་དང་འགོར་ཡ་དེ་ཚོ་ཡོད་མ་རེད་ཅེས་ནས་ཞུ་ཡ་ཡིན། ཨ་ནི་འདི་གི་ད་ལྟ་ལྕོགས་མེད་པ་ཡིན་ན་ཁྱེད་རང་ད་ལྟ་ཆེ་རུ་བཏང་ན་འགྲིག་གི་འདུག་དེ་ན་ད་ལྟ་ཆེ་རུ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 ་འགྲོ་གི་འདུག་འདི་གི་སུ་པར་ད་ལྟ་ཆེ་རུ་བཏང་བྱས་སོ་སོ་བེད་སྤྱོད་བཏང་ན་འགྲིག་གི་འདུག་འོ་འདི་གི་སྐོར་ལ་ཞུ་ཡ་ཡིན། ནི་ད་ག་རང་ཡིན། ཐུགས་རྗེ་ཆེ།